ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ང་གཉིས་བརྙན་ཐུང་རྒྱུན་རིང་པོ་ཅིག་བཟོས་ཡོད་ར། འོ་དེ་ཚང་མ་ལ་དགོངས་འགལ་མེད་པ་ཞུ། ད་རིང་ང་གཉིས་ཕྱི་ལོགས་ཅིག་འགྲོ་ཡིན་ར། ཨ་ནི་ཚང་མ་ལ་ན་གྲོགས་མི་ད་སྟོན་གྱི་སྟོན་གྱི་བྱེད་གོ། ག་བྱེད། ཁོ་ང་ཆ་ལས་རྒྱག་དེ་དང་། འོ་དེ་འདྲ་ཡིན། ཨ་ནི་ཚང་མ་ལོ་ལ་ཨ་ནི་རྒྱུན་རིང་པོ་འགོར་བ་དེ་ལ་ཨ་ནི་དགོངས་དག་ལབ་ར། ཨ་མཉམ་དུ་ང་གཉིས་བརྙན་ཐུང་ད་རིང་གི་བྱེད་དེ་ལྟ་དུས་ཚང་མ་ཨ་ནི་ཁྱོད་ཚོ་ལ་སྤྲོ་བོ་ཡོང་རེ་བ་ཡོད། ཨ་ནི་ཉི་མ་རྟག་པར་ལ་ནང་བཞིན། Subscribe, like, comment, share བྱས་དྲན་པ་མ་བརྗེད་རོགས་བྱེད། གལ་སྲིད་ཁྱེད་རང་ཚོ་གིས་ང་གཉིས་བརྙན་ཐུང་ཡག་པོ་མཐོང་སོང་ན། གསར་པ་ཡིན་སོང་ན་དེ་བས་ཀྱང་ཨ་ནི་བཀྲ་ཤིས་བདེ་ལེགས་ལབ་ཡིན། དེ་བས་ཀྱང་བཀྲ་ཤིས་བདེ་ལེགས་ལབ་དེ། བཀྲ་ཤིས་བདེ་ལེགས་ལབ་ཡིན། ཨ་ནི་གསར་པ་རྙིང་པ་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། སྟོན་གྱི་སྟོན་གྱི་བྱེད་གོ། ཨོ་དེ་གནམ་གཤིས་ད་ལྟ་དཔེ་ཡག་པོ་འདུག་ང་གཉིས་ནང་འགྲམ་ལ་ད་ར། གནམ་གཤིས་དཔེ་ཡག་པོ་སྟོན་ཏེ་ཤག་གནམ་གཤིས་ཡ་ཡག་པོ་འདུག་ད་མི་ཚང་མ་ཕྱི་ལོགས་འགྲོ་ཡ་མ་རག་ཅིག་འགྲོ་མི་འདུག་དེ་རེད་ཤག bad traffic. ད་ང་ཚོ་སླེབས་སོང་། ས་ཆ་རང་ཚོ་ངོ་ཤེས་ཀྱི་ད། དེ་སྔོན་ལ་ང་གཉིས་ཀྱིས་དེ་ལ་ཁ་ལག་འདྲ་མི་འདྲ་ཟ་ས་ཡོད་རེད། འགྲོ་ལ་དེ་འདྲ་ཞིག་སྟོན་ས། འོ་དེ་ས་ཆ་དེ་རེད། ད་ད་རིང་ཡག་པོ་བྱས་ནས་སྟོན་དགོས་ཨ། སའི་ཀལ་སྒོ་ལྕགས་རེད། ད་འདི་ཚང་མ་སའི་ཀལ་སྒོ་ལྕགས། འདི་ལུང་པ་ལ་སའི་ཀལ་སྒོ་ལྕགས་རྒྱག་ཁྲ་རྒྱག་གཞན་པ་རྐུ་མ་རྒྱག་ད་རིང་ང་གཉིས་ག་རེ་ཟ་གས། ག་རེ་བྲོ་བ་ལྟ་གས། ག་རེ་ཟ་ནི་ཟ། པོ་ཡག་པོ་རོ་འདུག་ད་ད་ད་ཕ། ད། Oké, dus dat komt helemaal goed. Oké, maar jullie zijn van, ja, oké. ནེ་ཐར་ལན་ག་ཅི་ཚེ་ཉི་མ་ཧམ་གོ། ང་ཚོ་བོད་པ་ཡིན་ན་ལྷམ་ལ་ར་ང་རང་ཚོ་ཅི། བོད་ལྷམ། ཁོ་ཚོ་ཅི་དེ་འདྲའི་རོ་ཞིག་རེད་ད། ད་དུང་འདི་ལྟར་རེ་རེ་ད་ཤིང་ག་ཅི་གོན་གར་ས་ཉི་མ་ཡིན་ན་ཡ་དེ་ཤིང་མར་ཤ། དེ་དེ་དེ་ཤིང་ག་ཤིང་ཅི་ཞིག་ད་ཡོད་ཀྱང་། དེ་ཤིང་ཤིང་རྐྱང་རེད་འདུག་ད། རྐང་པ་ན་མེད་ན་ར་ཁོ་ཚོ་གོན་དེ་གོམ་མ་ཤི་གོམ་མིན་གི་ད་སོ་སོ་ཅི་དེ་ར་རིག་གཞུང་འགྲོ། སྙིང་རྗེ་ཞིག་འདི་ག་འདྲ་རེད་ཤག་ལགས། འོ་མ་འདྲ་བཏང་ཡ་རེད་ཤག་ཁར་སི་མ་འདྲ། འདྲ་མི་འདྲ་ལྟ་ཡ་འདུག་ན། ཤིང་ག་འཆམ་གོ་ཕོད་དོ། ཡ་དེ་ཁོ་རང་ཚོ་ཤིང་ལྷམ་གོ་བཟོས་བཞག་ད། ང་ཐེངས་མ་གཅིག་དེ་སྔོན་ལ་ཨིན་ཇི་གཅིག་དེ་འདྲ་གོན་རྒྱུ་མཐོང་སོང་ཏྲེམ་ན། རྐང་པ་དོ་ནོ་ཆ་ཡར་ད་གི་དེ་འདྲ་གོན་ད། Hello. Is it Takoyaki, the octopus ball. The piece of the octopus is inside. བྲོ་བ་ལྟ་ག་ང་དེ་རིང་འདི་ག་ལ་བྲོ་བ་ལྟ་རེད། འདི་མིང་ཨོ་ཀོ་ནོ་ཀི་ནོ་ཅིག་ལ་སི། ཨ་དེ་ཏོ་ནི། Thank you so much. The inside is really hot, so be careful to bite. Yeah, okay, thanks so much. Thank you. Yeah, you too. ན་དེ་ག་རེ། དེ་ཡང་ནང་ལོགས་ལ་ཨོག་ཊོ་པ་སི་ཡོད་རེད་ལབ་ཟེར། ནང་ལོགས་ཡོད་ཚ་བོ་ཡོད་རེད་ལབ། ཕུ་བོ་བྲོ་བ་ལྟ་ཡིན་པ། ང་ལྟ་མེད་རང་ལྟ། ཚང་མ་ངའི་བྲོ་བ་ལྟ་ར་ངའི་ལག་པ། དངོས་གནས་ཡོད་ཚ་བོ་འདུག་ཅེ་ལེ་ཟིག་ཨ་ནི་གང་པགས་པ་རུ་ཤ་དེ་ཀྲབ་ཀྲབ་ཤ། འདི་བྲོ་བ་ཞིམ་པོ་ཞིག་འདུག་ད་འདི་བྲོ་བ་རུ་ཤ་ལི་འདུག་ཞིམ་པོ་ཡོད་ཟེར། མགྱོགས་པོ་གྲང་མོ་ཆགས་ད། ཨོ་དེ། ཤ་དེ། ཤ་ཀེའུ། ག་རེ་ཀ་ཅན་འདྲ་ཆགས་ད། ཡ། ཕྱི་ལོགས་དེ་ཅིས་འདྲ་ཅིག་རེད་ཤག་དགོས་ན། ཕྱི་ལོགས་དེ་ཡ་ཅིས་འདྲ་ལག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 ་ཞིག་འདུག་ཡ། བྲོ་བ་ཅིས་འདྲ་བོ་འདུག་ཡིན་ན་དཀྱིལ་མ་དེ་ཡ་ཤ་འདྲ་ཤ་དང་གི་ཤ་མཁྲེགས་པོ་དེ་རེད་ད། བྲོ་བ་ཕར་ཚུར་བསྡོམས་ནས་དཔེ་ཞིམ་པོ་འདུག་ཡིན་ན་ཡ། གལ་སྲིད་དེ་དེ་བྲོ་བ་བལྟས་ན་ཡ་གཅིག་ལ་སྒོར་མོ་5་རེད་ཤག་ཡ། ནང་ལོགས་རྐང་བཞི་མ་ཞིག་མི་འདུག་སྒོར་མོ་5་ལས་པ་བརྩིས་ན་ཡང་གོང་ཆེ་དྲགས་རྒྱུ་འགྲོ། ཁ་སང་འདིར་བསྐོར་ཏེ་ང་དེ་ནས་མར་སླེབས་སང་ཉིན། དེ་ཚོ་ཐོག་ལ་རྡ་རམ་ས་ལ་དྲན་སོང་། རྡ་རམ་ས་ལ་ནས་ཡོད་མང་པོ་ཡོད། ད་ང་གཉིས་ཡ་གཉིས་པ་དེ་ཡ་བྲོ་བ་གཉིས་པ་དེ་གར་བལྟ་ལབ་ན་དེ་ལུང་པ་རང་ག་ཅིག་དེ་ལུང་པ་རང་གི་ཁ་ལག་འགྲོ་རེད། ཁ་ལག་ལབ་ནས་ད། མངར་མོ། མངར་མོ་འགྲོ། Five beer, Hopfenwein, Kaffee, 10 Bottles. Und die andere 10 Nutella. This also marshmallow Nutella. Marshmallow Nutella. Five beer, small pouches. Hello. Marshmallow. Cheers, lady. Have a good day. Bye-bye. Thank you, you too. ད་ཡང་གཞན་པ་ཅིག་ཟ་དེ། འདི་ང་ཚོ་པན་ཀེག་ཡ། པན་ཀེག་འདྲ་བོ་རེད། ད་ནི་ཆུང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 ་རེད་ཡ། ཟ་དེ་བ་མཉམ་དུ་ནུ་ཊེ་ལ་དང་མར་ཤི་མེ་ལོ། གསུམ་ཆ་མཉམ་དུ་ཁྱོད་ཅིག་ཟ་ར། ཚ་བོ་ཚོ་ཡིན་གྱི་ད། ཚ་བོ་ཚོ་རེད་ཤག་ད་གིན་འགྲོ་ཁ་ནང་ལ་སླེབས་ར་ཁ་ཚིག་གི་བསམ་ཤེས་དེ་ཤག་ང་། དེ་གཅིག་སྤྲད་ངས་ཞིམ་པོ་བས་འདུག་དེ་དངོས་གནས་ཞིམ་པོ་འདུག་ཁྱོད་ཅིག་ཨ་འདྲ་ཚ་བོ་ཞིག་ན་སོང་མི་འདུག་ཞིམ་པོ་ད། ཨོ་ཐུ་མ། དེ་དངོས་གནས་ཞིམ་པོ་འདུག་ཀོ་ཧྥི་བཏུང་ས་རེད་དེ་ཚོ་ད། ད་དེ་ཚང་མ་ཅོག་ལེ་ཊི་དང་མངར་མོ་རྐྱང་རྐྱང་རེད། དེ་ལུང་པ་ཡ་ཟ་ཡ་ལབ་ན་རྔན་པ་ལབ་ན་ཕལ་ཆེར་མངར་མོ་རེད་ཤག་ཡ་ད་མོ་བ་བལ་ཊི་དེ་དཔེ་དགའ་བོ་རེད་དེ། བ་བལ་ཊི་མོ་རང་འགྲོ་རེད། ཡ་ཨོ་ནི་ཡན་པི་ཀལ། གར་ཟ་ཡིན། ད་འདི་ཡོད་ར། ང་ཞེས་ད་ཁ་ལབ་ད། ཞིམ་པོ་ཡོད་ན་མེད་ན་བསམ་གྱི་འདུག་ཡ། འདི་ལུང་པ་ཞིག་སྐད་གྲགས་ཚ་ཤོས་འདིར་ད་ཚེ་ཉི་མ་སོ་སོ་མི་རབས་མི་རབས་ནས་ཟ་བསྡད་འགྲོ་ཡ། Thank you so much. ས་རེད་ཤག་350་རེད་ཤག 350་ད་ང་ལ། I think I have change. འདི་ཡང་ང་ཡ་ཞིམ་པོ་ཡོད་མེད་ཧ་མ་སོང་། ང་ཡ་ first time try བྱས་ཡོད། འདི་ལུང་པ་གི་སྐད་གྲགས་ཆེ་ཤོས་རོ་རེད་ད་དེ། ཨེ་སོ་ང་གཉིས་འདི་ཟ་ཡ་ར། ཡའི་དངོས་གནས་ཟ་སྟངས་དེ་ཡ་ཁོ་ཚོས་གཏུབ་ཀྱི་མི་འདུག་ཡ། དེ་ཚོ་མ་གཏུབ་པ་བྱས་ཁ་ཐུག་ཡ་བཀྱག་ཨ་ནི་ཟ་ཡ་འདུག་ཡ། ནས་ད་རིང་ང་ཚོ་ཕྱི་ལོགས་ནས་ཡིན་ཤག་ཤག་ཟེར་ཁོ་ཚོ་གཏུབ་ནས་སྤྲད་ས། ཉ་རེད་ད་ཉ། ཉ་ཀ་ཅ་རེད་ད་ཀ་ཅ། ཁ་ད་ཌསི་བིན་འགྲོ་ག་རེ་ནས་ཟ་འོ། ག་ནི་ད། སུ་ཤི་ཟ་ཡ། སུ་ཤི་ཟ་ཡ། སུ་ཤི་དང་འདྲ་བོ་འདྲ་བོ་ཅིག་རེད་ཤག་ད་འདྲེས་མི་འདུག་མ། སུ་ཤི་དང་འདྲ་བོ་འདྲ་བོ་འདྲ་བོ་རེད་ཤག་ཞིམ་པོ་ད། ཡ་ཡ་འདི་ག་ཉ་ཡ། ཉ་ནི་བཞག་རྒྱུ་ཡ་ང་ཚོ། ཉ་ནི་བཞག་རྒྱུ་ཉ་རེད་ཡ། འདི་མཉམ་དུ་ཟ་ན་ཞིམ་པོ་འདུག་ཡིན་ནའི་ནུ་ག་མ་ནུ་དེ་འདྲ་སྤྱི་བཏང་ནི་ཅེ་གང་མ་ཉ་རེད་ལ་ཡ། མེ་ཏོག་སྙིང་རྗེ་པོ་འདུག་ད། ཁྱོད་ཚོ་ཚང་མ་གཅིག་ལབ་དགོས། ངས་ད་གིན་ཉ་ཤ་ཅིག་ཟ་ཟ་ཡ། ཟ་དུས་ཚང་མ་ཞིམ་པོ་འདུག་ཡ། ངས་ཟ་ཚར་ར་ཁ་ན་བྲོ་བ་ཡོད་ཡ་མ་ཚོར་དེ་དེ་དུ་ཉ་བྲོ་བ་འགྲོ་ཡ། འོ་དེ་ཞིམ་པོ་བྱུང་སོང་། ཡིན་ནའི་ཡང་བསྐྱར་ཟ་ཡ་འབད་ལབ་ན་མེད། འོ་དེ་འདྲ་རེད་ཤག་ཞིམ་པོ་འདུག་ཡང་ཡ། ང་ལག་པ་ཐུང་དྲགས་ར་ཡག་པོ་ལེན་མི་འདུག Market in portion for the gift? Yeah. ཡ་ད་ད་གིན་ནི་མོ་མངར་མོ་རྐྱང་རྐྱང་ཟ་དེ་སོ། ད་ང་ཇ་ཤ་ཟ་ཡ་ད། ད་ཁ་ཚོ་ཅིག་ཟ་ན་མ་ཤི་ཁ་ནང་ལོགས་ལ། མངར་མོ་ད་ ཡང་རང་ཟ་ཡ་རེད། མཉམ་དུ་ཟ་ཡ་རེད། Bon appétit. ཁ་ཅིག་ཁ་ཅིག་Chicken ཇ་ཤ། ད་ཡང་ཇ་ཅིག་སྐྱེམས་པ་བཅུ་ཡིན་པ། ག་ནས་དང་ཞིམ་པོ་ད། ཞིམ་པོ་ད། Cheers. Cheers ག་རྫོགས་ཚར། ངོ་ཚ་ཏོག་ཆ་ཆ་སུ་ལ་ངོ་ཚ་ད། ལྕེ་ར་མ་སྟོང་དུ་བྱེད་དེ་ཚང་མ་སྟོང་པ་བཟོས་ཤག་ང་ལ་ལྕེ་སྤྲད་མ་སོང་། དེ་འདྲ་སོ་སོ་ཉོས་ནས་ཉོས་ད། ད་དེ་སྐད་གྲགས་ཤོས་ཡོད་ལ་སྟ། དམིགས་བསལ་ག་ལ་གོ་ཁོ་རང་གཉིས་ཁོ་ཚོ་གྲོ་རོ་ཡ་གྲོ་ལེབ་ལེབ་གཉིས་ཀྱི་མ་ལ། ཁོ་ཚོའི་ཅི་ནི་ན་ག་རེ་ན་ད་ཁོ་རང་ཚོ་ ཅོག་ལེ་ཊི་མ་རེད། འགྲོ་ཅིག་ཟེར་ཅོག་ལེ་ཊི་མ་རེད། འོ་དེ་འདྲ་ད་ཨ་ནི་ནེམ་བཞག་ཡོད་དོ་ཡ། དེ་ལུང་པ་གི་ད་མངར་མོ་ནང་ལོགས་ནས་ཡ། སྐད་གྲགས་ཆེ་ཤོས། མངར་མོ་ཟ་ཡ་ནང་ལོགས་སྐད་གྲགས་ཆེ་ཤོས་ཅིག་རེད་ཤག་ཡ་ད་རེས་གྲོ་དང་པོ་ཁྱོད་ད་ད་ག་འདྲ་འདུག་རང་ཚ་རང་ང་ཟ། ང་ཚོ་སི་ན་མོན་ལ་ཅ། འོ་དེ་གྲོ་འགྲོ་ཤག་ག་འདྲ་འདུག་མངར་མོ་ཞིག་སྣ་ཚོགས་འདུག་དེ་ཟུར་གཡས་གཡོན་ཚང་མ་ཟ་ཡ་རེད་འདུག་ཡ། ནས་ང་གཉིས་ཡོད་རྒྱག་སོང་དེ། ང་གཉིས་ཡོད་རྒྱག་སོང་། ཨ་ནི་འདི་ག་ལ་ཟ་ཡ་ཕལ་ཆེར་མངར་མོ་འགྲོ་རེད་ཤི་ར། གཉིས་ཆ་ཡང་ཡ་མ་ཡོད། དེ་ལ་ཡང་གཅིག་འདུག་དེ་ཡང་མངར་མོ་རེད་ད་ཝེ་ཕར། White milk dark with milk. And you like nuts, almonds, coconut? ད་ལྟ་འདི་ལྟ་སོ་གར་དུ་ལ་ན་ཡ་མངར་མོ་ཡིན་ནའི་རེད་ག་རེ་ཡིན་ནའི་ཡ། ཁོང་ཚོས་ད་ལྟ་རང་མངགས་སོང་ན་ད་ལྟ་རང་བཟོས་ནས་སྤྲད་འདུག་ཡ། འོ་དེ་ཡོད་ཡག་པོ་འདུག་སྨད་ནས་བཟོས་ནས་བཞག་ཨ་ནི་སྤྲད་དང་དེ་ནས་མར་ད་ལྟ་རང་བཟོས་ནས་སྤྲད་འདུག་ད་ཡ་ད་རིང་ཟ་ཡ་གི་ཚང་མ་ཟ་ཚར་ཡིན་ད་སྣ་བོ་ག་དེ་ཤི། ཟ་མི་དགོས་ཚང་མ་ཟ་ཨ་ནི་ཡང་ཡ་མ་ལངས་ར་སྣ་བོ་ག་དེ་ཤ། ད་ང་གཉིས་ད་ལྟ་ནུ་ལས་ཀ་མ་འགྲོ་གོང་ན་སྐར་མ་ཏོག་ཙམ་འདུག་ད་ར་དུས་ཚོད་ཏོག་ཙམ་འདུག་ང་གཉིས་བཏུང་ས་ཇ་བཏུང་ས་སོང་ཞིག་ལ་ཕེ་རེ་ཞིག་རྒྱག་ Thank you. Thank you. ཨོ་དེ་ད་ང་གཉིས་དེ་ལས་རོ་ཤི་ང་ཡི། ད་ངེད་རང་ང་གཉིས་ཟ་ཡིན་པ་སི་ཊུ་ཝེ་ཕལ། ཨོ་དེ་ཆུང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 ་དེ་འདྲ་འདུག་དེ་དེ་ལུང་པ་དེ་དེ་སྐད་གྲགས་ཚ་བོ་ག་རོ་རེད་ད། Cheers. ང་ཅེར་བྱས་མི་འདུག Cheers.